བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་27དང་། སྤྱི་ཟླ་5པའི་ཚེས་པ་31རེས་གཟའ་པ་སངས་ཆགས་ཅན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མངའ་སྡེ་གསུམ་གྱི་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་འདྲི་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར། སྐུ་ཞབས་ཀེ་ལེཤ་ས་ཏེ་ཡ་ཏི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་གདོད་མའི་མི་རིགས་སློབ་གྲྭའི་ཕྱི་ལོ་2019ལོའི་བསླབ་པ་མཐར་སོན་གྱི་མཛད་སྒོར་གསུང་བཤད་གནང་བའི་སྐོར། ཨ་མདོ་མགོ་ལོག་ཁུལ་དུ་བོད་སྐད་སློབ་ཁྲིད་མི་ཆོག་པའི་བཙན་བཀའ་བཏང་བའི་སྐོར། སློབ་གྲྭའི་འགན་འཛིན་རྣམས་ལ་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འགོ་ཁྲིད་ཟབ་སྦྱོང་གནང་བའི་སྐོར། འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་བའི་སྐོར། འཛམ་གླིང་ནང་རྡོ་ཐག་འགོག་པར་བྱེད་པའམ་མི་གཅོད་པའི་ཉིན་མོ་སྲུང་བརྩི་ཞུས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དང་། ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནེ་ཝིན་པ་ཏི་ནེག་མཆོག་དེ་བཞིན་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་བཅས་ལ་ཉེ་ལམ་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་གནང་འདུག་འཚམས་འདྲིའི་ནང་གོང་ཞུས་མངའ་སྡེའི་ངོས་ནས་ས་གནས་བོད་མི་རྣམས་ལ་ད་བར་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། མངའ་སྡེའི་ནང་ཉེ་ལམ་ནས་བཟུང་དབུལ་ཕོངས་ཉམ་ཐག་རྣམས་ཀྱིས་གཙོས་པའི་མི་མང་གི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་དེར་ཡི་རངས་བསྔགས་བརྗོད་རྒྱ་ཆེ་མཛད་གནང་བ་དང་སྦྲགས། སྤྱི་ཁྱབ་བློན་ཆེན་རྣམ་པ་ནས་འབྱུང་འགྱུར་མི་མང་གི་མངོན་འདོད་རྣམས་ཡིད་བཞིན་དུ་འགྲུབ་པ་དང་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་མཛད་གནང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ནས་ཀྱང་སྤྱི་ཁྱབ་བློན་ཆེན་རྣམ་པ་གསུམ་ལ་འཚམས་འདྲིའི་གསུང་འཕྲིན་ཞིག་ཕུལ་གནང་འདུག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་སྐབས་དེར་གོང་ས་མཆོག་གིས་གཙོ་བོ་འགྲོ་བ་མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་སྐོར་དང་། བོད་གངས་ཅན་པ་རྣམས་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཡིན་པ་མ་ཟད། འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་མགོན་པོ་གང་ཉིད་མཆོག་ཆགས་ཀྱི་ཡོད་སྐོར་བཀའ་སློབ་འདི་ལྟར་སྩལ་གནང་འདུག་ང་རང་རང་འདི་ཞེ་པོ་ཅིག་ཁྱད་དུ་འཕགས་པ་ཡིན་ཟེར་གྱི་མེད་དེ། ཅིག་གང་ལྟར་དེ་རིང་ཁ་སང་དུས་ཚོད་ལ་ཡ། བོད་གངས་ཅན་གྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས། ད་འདི་ང་ཚོ་རྒྱུ་མཚན་ཡོད་རེད་པ། ད་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མིན་པའི་འབྲེལ་བ་ཡོད་འདུག་ཅིག་ད་ང་ཚོ་ལོ་རྒྱུས་མང་པོ་བཤད་འདུག་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཕགས་པ་སྤྱན་རས་གཟིགས་ག་པར་ཡོད་རེད་ཟེར་ན། ད་ག་པར་ཅིག་ལ་ཡ། རི་བོ་པོ་ཏ་ལ་ཟེར་རོ། ཅིག་དེ་འདྲ་འདྲ་ལ་ཡོད་རེད་ཟེར་ན་ཡ་མ་གཏོགས་མི་འདུག་ག་ད་ག་ད་སྤྱན་རས་གཟིགས་ཀྱི་མགྲོན་གཉེར་དོན་གཉེར་དེ་ང་ཆགས་བསྡད་པ་རེད། མ་རེད་པས་ཡ། རེད་པ། སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་ངས་བྱེད་དགོས་རེད། བྱས་ཙང་ང་ཚོ་ད་ཅིག་ག་ཚོད་ངོ་ཤེས་འབྲེལ་བ་ཆགས་ད་ཡོད་བསྡད་པ་འདིའི་འདི་གི་གང་ལྟར་ངས་ཁ་བཏགས་ཤིག་འཁྱེར་བྱས་ཁྱེད་རང་ཚོ་གྲོངས་པའི་ཁ་ཐུག་ལ་ད་ངས་ཁ་བཏགས་ཤིག་འཁྱེར་བྱས་འཕགས་པ་སྤྱན་རས་གཟིགས་ལ་ཡ་ཨེ་ནི་མི་འདི་ང་དང་ཐུན་མོང་ང་དང་འབྲེལ་བ་ཡོད་བསྡད་པ་ཡིན། ཨེ་ནི་ཚེ་རབས་ནས་ཚེ་རབས་སྐྱབས་འཇུག་གནང་རོགས་གནང་ཟེར་ནས་དེ་ངས་ཞུ་གི་རེད། ཤེས་སོང་། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཡ་དགའ་པོ་དགའ་མོ་ཆགས་ཡོད་པ་ཚོས་བློ་བདེ་པོ་བྱས་སྡོད་ཨ། ང་ཚོ་བོད་པའི་མི་རིགས་ལ་སྐྱེས་ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲ་ཞིག་བྱུང་བསྡད་པ་དེ་ཞེ་དྲག་སྐལ་བ་བཟང་པོ་ཡིན་བསམ་པ་བྱས། ད་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཡག་ཞིག་བྱས་ནས་ཨེ་ནི་གཤིས་ཀ་ལྷ་མོ་དེ་ལས་གཤིས་ཀ་ལྷ་མོ་དེ་ལ་ཡང་འབྲེལ་བ་ཁྱོན་ནས་མེད་པ་བྱས་བྱས། དགའ་བཞིན་སྤྲོ་བཞིན་སྤོབས་པ་དང་བཅས་ཏེ་གྲོངས་ཐུབ་ཡག་ཅིག་དེ་ཡོང་གི་རེད། ཤེས་སོང་ང་། གཞན་ཡང་གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ནས་བོད་སྐད་དང་བོད་ཡིག་ལ་དོ་སྣང་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། ག་ཚོད་ཐུབ་ཐུབ་ཅིག་སྤུ་གུ་ཚོས་བོད་སྐད་དང་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས། ཤེས་སོང་ང་། སྤུ་གུ་ཚོས་མི་སྡོད་ས་དེ་ཕྱི་རྒྱལ་ལུང་པ་དེ་བ་ཡིན་ནའི་ག་བ་ཡིན་ནའི་ཁྱད་གལ་ཡོད་མ་རེད། གང་ལྟར་བོད་སྐད་དེ་བོད་སྐད་དང་བོད་ཡིག་དེ་ཤེས་པ་ཅིག་དེ་ཁྱེད་རང་དོ་སྣང་བྱེད་ཨ། ཤེས་སོང་ང་། མ་འོངས་པ་ལ་ཡག་པོ་ཕན་ཐོགས་ཡོང་གི་རེད། རྒྱ་གར་གྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་པ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཏི་ཡ་ཏི་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག་དེ་ཡང་དབུ་ཁྲིད་རྣམ་གཉིས་དབར་ཉིན་གྲངས་གསུམ་རིང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཐོག་བཀའ་བསྡུར་མཛད་གནང་འདུག་ མཇལ་འཕྲད་འདིའི་སྐོར་སྐུ་ཞབས་ཀེ་ལཱཤ་ས་ཏྱ་ཏི་མཆོག་གིས་སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་བོད་ཀྱི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་རྒྱུ་ནི་དུས་རྟག་ཏུ་སེམས་ནང་སྤྲོ་སྣང་ཧ་ཅང་སྐྱེ་གཞི་ཞིག་དང་། མགོན་པོ་གང་ཉིད་མཆོག་དང་ལྷན་བྱམས་བརྩེའི་ཉམས་ལེན་གོང་མཐོར་ཇི་ལྟར་གཏོང་དགོས་པ་དང་། དེ་བརྒྱུད་ད་ལྟ་དཀའ་རྙོག་ཧ་ཅང་འཕྲད་བཞིན་པའི་འཛམ་གླིང་ནང་ཞི་བདེ་གོང་འཕེལ་ཇི་ལྟར་གཏོང་ཐུབ་མིན་ཐད་ལ་གོ་བསྡུར་སྦྱང་བཤད་ཞུ་བཞིན་ཡོད་ཅེས་གསུངས་གནང་འདུག། སན་ཏ་ཧྥེ་གྲོང་སྡེ་སྤྱི་ཁྱབ་པ་སྐུ་ཞབས་ཨེ་ལན་ཝེ་བར་མཆོག་གིས་སྤྱི་ཟླ་ལྔ་པའི་ཚེས་24ཉིན་མོ་དེ་བཞིན་སན་ཏ་ཧྥེ་གདོད་མའི་མི་རིགས་ཀྱི་སློབ་གྲྭ་དང་དཔལ་ལྡན་སྲིད་སྐྱོང་མཆོག་དེ་བཞིན་བོད་མིའི་དབར་མཛའ་བརྩེའི་ཉིན་མོ་ཞེས་ཡོངས་ཁྱབ་གསལ་བསྒྲགས་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སན་ཏ་ཧྥེ་གདོད་མའི་མི་རིགས་ཀྱི་སློབ་གྲྭའི་ཕྱི་ལོ་2019ལོའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་གསུང་བཤད་གནང་བ་དང་བསྟུན་གོང་ཞུས་གསལ་བསྒྲགས་དེ་གནང་ཡོད་པ་རེད། འདས་པའི་ལོ་ངོ་27རིང་སན་ཏ་ཧྥེ་གདོད་མའི་མི་རིགས་ཀྱི་སློབ་གྲྭ་དང་བོད་མིའི་དབར་མཛའ་བརྩེའི་མཐུན་གྲོགས་དང་རིག་གཞུང་བརྗེ་ལེན་སོགས་གནང་ཡོད་པ་དང་། འབྱུང་འགྱུར་ཡང་མུ་མཐུད་འབྲེལ་ལམ་རྒྱུན་འཁྱོངས་གནང་བའི་ཐོག་ཕན་ཚུན་གཅིག་ཕན་གཅིག་གྲོགས་དང་སྐད་ཡིག་རིག་གཞུང་དང་བཅས་པ་སྲུང་སྐྱོབ་གནང་རྒྱུའི་རེ་བ་ཞུ་བཞིན་ཡོད་པ་རེད་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས་བསླབ་པ་མཐར་སོན་པ་རྣམས་མ་འོངས་པར་སྤྱི་ཚོགས་གང་གི་ནང་འཚོ་གནས་བྱེད་པ་ཡིན་ནའང་སྤྱི་ཚོགས་དེའི་ཁྲོད་བཟང་པོའི་ཕན་པ་སྒྲུབ་ཐུབ་མཁན་ཞིག་དང་རང་མི་རིགས་ལ་ཞབས་འདེགས་ཞུ་ཐུབ་མཁན་གྱི་གང་ཟག་ཞིག་ཆགས་ཐུབ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་ཡོད་པ་རེད། You must say, "I am graduating today, but I am coming back to serve my tribe." That's how you define yourself. That's how you should aim yourself. བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་དགེ་ལས་སློབ་ཕྲུག་གྲངས་4000ལྷག་ཙམ་ཕེབས་ཡོད་པ་དང་། དེ་སྔ་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མའི་ལྕམ་མི་ཤེལ་ཨོ་བྷ་མ་སོགས་གྲགས་ཅན་མི་སྣ་མང་པོ་ཞིག་སྐུ་མགྲོན་གཙོ་བོར་ཕེབས་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་23ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སན་ཏ་ཧྥེ་གྲོང་ཁྱེར་ཁུལ་དུ་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ལ་གསུང་བཤད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་འོངས་སྲིད་སྐྱོང་དེ་ཤེས་འཇོན་གཉིས་ལྡན་ཞིག་དང་ཆབ་སྲིད་ཐོག་ནས་བོད་དེ་འཛམ་གླིང་སྡིངས་ཆའི་ཐོག་སྐུ་ཚབ་མཚོན་ཐུབ་མཁན་ཞིག་སླེབས་པའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་སན་ཏ་ཧྥེ་ཁུལ་དང་ཕྱི་རྒྱལ་ཡུལ་གྲུ་གང་སར་གནས་པའི་བོད་མི་རྣམས་ནས་སོ་སོའི་ས་གནས་སུ་བོད་དོན་ལས་འགུལ་སྤེལ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་སྔ་ཕྱི་ལོ་2016ལོར་སྲིད་སྐྱོང་འོས་འདེམས་སྐབས་བོད་མི་འོས་ཤོག་བླུག་མཁན་ཤུགས་ཆེ་བྱུང་ནས་བོད་མི་རྣམས་ཆབ་སྲིད་ཐོག་ལ་གོ་རྟོགས་ཡག་ཏུ་ཕྱིན་ཡོད་སྐོར་གསུངས་གནང་བ་མ་ཟད། དེང་སྐབས་རྒྱ་ནག་འཛམ་གླིང་ནང་སྟོབས་ཤུགས་རྒྱས་པའི་དུས་སྐབས་འདིར་བོད་མི་རྣམས་ནས་རྒྱ་ནག་གཞུང་གི་རྒྱབ་སྐྱོར་ཡོད་པའི་དོལ་རྒྱལ་རྗེས་འབྲང་པ་རྣམས་ལ་དོགས་ཟོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་ལ། ད་བར་བོད་མིའི་སྒྲིག་འཛུགས་ནས་ལས་དོན་སྣ་མང་ཞིག་བསྒྲུབས་ཡོད་སྐོར་གསུངས་གནང་ཡོད་པ་རེད། བོད་མདོ་སྨད་ཨ་མདོ་མགོ་ལོག་རང་སྐྱོང་ཁུལ་ཟེར་བའི་ཤེས་རིག་ཚོགས་ཆུང་གིས་ལམ་སྟོན་བཀོད་ཁྱབ་གསར་པ་ཞིག་བཏོན་ཡོད་པ་དང་། བཀོད་ཁྱབ་དེའི་ནང་ས་ཁུལ་གྱི་གཞི་རིམ་དང་འབྲིང་རིམ་སློབ་གྲྭའི་ནང་གི་སློབ་ཚན་རྣམས་འདི་ལོའི་དབྱར་ཁའི་གུང་གསེང་རྫོགས་ནས་སྟོན་ཁའི་དུས་སུ་སློབ་དུས་གསར་པ་འགོ་འཛུགས་སྐབས་ནས་བཟུང་། དེ་སྔ་བོད་ཡིག་སློབ་ཚན་ཙམ་མ་ཟད་སློབ་ཚན་གཞན་རྣམས་ཀྱང་བོད་སྐད་བརྒྱུད་ལམ་ཐོག་ནས་སློབ་ཁྲིད་བྱ་རྒྱུའི་ལམ་སྲོལ་དེ་དག་མཚམས་འཇོག་བྱེད་དགོས་པ་དང་། སླད་ཕྱིན་བོད་སྐད་ཀྱི་ཚབ་ཏུ་རྒྱ་སྐད་བརྒྱུད་སློབ་ཚན་གཞན་རྣམས་སློབ་ཁྲིད་བྱེད་དགོས་པའི་བཙན་བཀའ་བཏང་འདུག། སློབ་གྲྭའི་འགན་འཛིན་རྣམས་ལ་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འགོ་ཁྲིད་ཟབ་སྦྱོང་འགོ་འཛུགས་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རེས་གཟའ་ཟླ་བའི་ཉིན་སློབ་གྲྭའི་འགན་འཛིན་རྣམས་ལ་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འགོ་ཁྲིད་ཟབ་སྦྱོང་དེ་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ་འཚོགས་བཞིན་ཡོད་པ་རེད། ཟབ་སྦྱོང་དེ་སྤྱི་ཟླ་ལྔ་པའི་ཚེས་27ནས་སྤྱི་ཟླ་དྲུག་པའི་ཚེས་1བར་ཉིན་གྲངས་དྲུག་རིང་འཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གསུང་བཤད་གནང་སྐབས། སློབ་གྲྭའི་འཛིན་སྐྱོང་ཚགས་ཚུད་ཐོག་ཤེས་ཡོན་གྱི་སྤུས་ཚད་དང་ཁོར་ཡུག་བཟང་པོ་བསྐྲུན་ཐུབ་པ་བྱེད་རྒྱུ་ནི་སློབ་གྲྭའི་འགོ་ཁྲིད་ཀྱི་སློབ་སྤྱིའམ་དགེ་ཆེ་རྣམས་ཀྱི་ལས་འགན་གཙོ་བོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་གནང་འདུག། སློབ་གྲྭའི་གི་ཁོར་ཡུག་འདི་འདྲའི་ཅིག་བསྐྲུན་ཐུབ་པ་ར་ཟེར་བ་ནི་ང་ཚོའི་གི་སློབ་གྲྭའི་གི་འགན་འཛིན་ཚོ་གི་ར་ནི་ག་རེ་གནང་དགོས་རེད་ཟེར་ལ་འདི་གི་ཁོར་ཡུག་དེ་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་ར། འདིའི་ནང་ལ་སློབ་གྲྭའི་གི་ནང་ལ་ཁོར་ཡུག་བསྐྲུན་ཡ་ལ་རྩ་ནས་ད་ཁོར་ཡུག་གི་ནས་འདིའི་གི་ནས་གལ་ཆེ་ཤོས་དེ་ག་རེ་ཆགས་དགོས་ལབ་ན་དགེ་རྒན་ཆགས་དགོས་ར། ཨ་ནི་དགེ་རྒན་ཚོ་ལ་ཨ་ནི་ཊི་ཆིང་དང་ལར་ནིང་གི་ཁོར་ཡུག་དེ་བསྐྲུན་ཐུབ་ཡ་ལ་ཨ་ནི་དགེ་ཆེ་ཚོ་གི་ཨ་ནི་རོགས་སྐྱོར་ག་འདྲ་གནང་དགོས་འདུག་ར། འདི་ལ་རོགས་སྐྱོར་གནང་དགོས་རེད་ཞུ་དུས་ཙ་ནས་ར་འདི་ལ་འདིའི་གི་ཁོར་ཡུག་འདི་ལ་ཨ་ནི་བསྐྲུན་ཡས་ཀྱི་ཆེད་དུ་ལ་ཨ་ནི་དུས་ཚོད་དེ་ཚོ་ག་འདྲས་བཟོ་དགོས་འདུག་ར། འདིའི་གི་ནས་གལ་ཆེ་ཤོས་ཅིག་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཟེར་ར་ཨ་ནི་ང་རང་ཚོ་དགེ་རྒན་ནང་ཁུལ་ལ་ཕར་ཚུར་མཐུན་འབྲེལ་ཕར་ཚུར་བསམ་ཚུལ་བརྗེ་ལེན་ཡོང་ཡ་ར་ཕར་ཚུར་གྲོས་བསྡུར་གནང་ཡ་གི་གོ་སྐབས་དེ་དཔེ་གལ་ཆེན་པོ་རྩ་ཆེན་པོ་རེད་ཟེར་ལབ་ཀྱི་འདུག་བ། དེ་འདྲ་སོང་ཙང་འདི་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་ཡིན་ན་ར་ཨ་ནི་སློབ་གྲྭའི་འགན་འཛིན་ཚོ་གིས་ཨ་ནི་ག་རེ་གནང་གི་ཡིན་པས། ཨ་ནི་དང་པོ་དེ་ལ་དེའི་གི་དུས་ཚོད་དེ་བསྐྲུན་ཡ་དེ་དཔེ་གལ་ཆེན་པོ་རེད་བ། རྒན་ལགས་ཚོ་ཨ་ནི་ཕར་ཚུར་ བཀའ་མོལ་གནང་བྱས་ཕར་ཚུར་སོ་སོའི་ངོས་ནས་ཅིག་གོ་བསྡུར་སྦྱང་བཤད་གནང་ཡས་དེ་དཔེ་གནད་འགག་རེད་ལབ་ར། ཨ་ནི་འདི་ལ་དུས་ཚོད་ཁྱོན་ནས་མ་ཕུལ་བ་ཡིན་ན་ཨ་ནི་འདི་ལ་ཨ་ནི་རོགས་སྐྱོར་རྒྱབ་པའི་རྣམ་པ་དེ་ཆགས་ཀྱི་མ་རེད། དེ་འདྲ་སོང་ཙང་ར་གལ་ཆེན་པོ་རེད་བསམ། གལ་ཆེན་པོ་དེ་ཡོང་ཐབས་ལ་ཨ་ནི་དགེ་རྒན་ཚོའི་ངོས་ནས་འགན་འཛིན་ཚོའི་ངོས་ནས་ག་རེ་གནང་དགོས་འདུག་དེ་གི་ཁོར་ཡུག་བསྐྲུན་དགོས་འདུག་དེ་གི་གོ་སྐབས་དེ་ཕུལ་དགོས་འདུག་དེ་གི་དུས་ཚོད་དེ་ཕུལ་དགོས་འདུག་ཟེར་ར། འོ་དེ་འདྲས་འདི་གསུང་གི་འདུག་དེ་འདྲ་སོང་ཙང་འདི་དེ་དཔེ་གལ་ཆེན་པོ་རེད་ཟེར་ར། ཟབ་སྦྱོང་སྐབས་སམ་བྷོ་ཊ་བོད་སློབ་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་གྲངས་19་དང་། རྡ་ས་བོད་ཁྱིམ་ཁྱབ་ཁོངས་ནས་སློབ་སྤྱི་གྲངས་དྲུག་མ་སུ་རི་བོད་ཁྱིམ་ཁྱབ་ཁོངས་ནས་སློབ་སྤྱི་གྲངས་བཞི་བཅས་ཁྱོན་མི་གྲངས་29་མཉམ་ཞུགས་གནང་ཡོད་པ་རེད། འོས་བསྡུའི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་ཟླ་བ་འདིའི་ཕྱི་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཏུ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་དེ་ཡང་འོས་བསྡུའི་སྤྱི་ཁྱབ་པ་མཆོག་གིས་བདུན་ཕྲག་གཅིག་ལྷག་ཙམ་རིང་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དང་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས། སྦེལ་ཀོབ་ལུགས་བདེ་གཉིས། དེ་བཞིན་སྦེལ་ཀོབ་སེ་ར་དགོན་པའི་དགེ་འདུན་པ་རྣམས་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་སྤྱི་ཟླ་6་པའི་ཚེས་2་ཉིན་ཧུབ་ལི་ནས་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་རྒྱུ་རེད་འདུག་དེ་རིང་སྤྱི་ཟླ་5་པའི་ཚེས་31་ཉིན་མོ་དེ་བཞིན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་འཛམ་གླིང་དོ་བདག་འགོག་པར་བྱེད་པའམ་མི་བརྗེད་པའི་ཉིན་མོ་ཞེས་གཏན་འབེབས་ཀྱིས་ཡུལ་གྲུ་གང་སར་ཉིན་མོ་དེ་སྲུང་བརྩི་ཞུ་བཞིན་ཡོད་པ་རེད། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་ཉིན་མོ་དེ་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་ནི། དོ་བདག་ཐ་མག་དང་དོ་ཟླའི་རིགས་བེད་སྤྱོད་བྱེད་པའི་རྐྱེན་གྱིས་ལོ་ལྟར་མི་གྲངས་ས་ཡ་8་ལྷག་ཙམ་འདས་གྲོངས་སུ་འགྱུར་གྱི་ཡོད་པ་དང་། དེའི་རྐྱེན་པས་སྒེར་གྱི་འཕྲོད་བསྟེན་དང་དཔལ་འབྱོར། ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བཟོ་བཞིན་ཡོད་སྟབས། དེ་རིང་ཉིན་མོ་འདི་གལ་ཆེན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་རེད་འདུག་ཉིན་མོ་འདི་དང་སྟབས་བསྟུན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གསོ་རིག་དང་ཕྱི་ལུགས་སྨན་པ་རྣམ་གཉིས་ལ་གོང་ཞུས་བརྗོད་གཞིའི་ཐོག་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། ལགས། ད་སྤྱིར་བཏང་ང་ཚོའི་གི་གློ་བ་འདི་ང་ཚོ་ད་གསོ་བ་རིག་པའི་ཐོག་ནས་ཞུས་པ་ཡིན་ན། ཨ་ནི་གློ་བ་འདི་གློ་བ་མང་ང་འདི་ཅིག་ནང་གི་བློན་པོ་ནང་བཞིན་རེད་ལབ་ཀྱི་ཡོད་ར། ཨ་ནི་གློ་བ་བུ་ལྔ་ལབ་དུས་ད་གློ་བ་ལ་ཆ་ཤས་མང་པོ་ཡོད་དུས་འདི་ཨ་ནི་རྒྱལ་པོའི་སྲས་ནང་བཞིན་ད་རྒྱལ་པོའི་རྒྱལ་ཁང་ནང་ལ་ད་འདི་འདྲས་ཀྱི་གལ་ཆེན་པོ་ཅིག་ལ་ངོས་འཛིན་ཅིག་བྱེད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་གློ་བ་ལ་ད་ལས་ཀ་ཆུང་ངུ་ཆུང་ངུ་མང་པོ་ཅིག་ཡོད་རེད། ད་ང་ཚོ་གི་ཤེས་དགོས་པའི་གཙོ་བོ་དེ་ག་རེ་འདུག་ལབ་ན། ལྷག་པར་དུ་དམངས་ཁྲོད་ནང་ལོགས་ལ་གློ་བ་གི་ལས་འགན་གཙོ་བོ་དེ་ང་ཚོ་གི་དབུགས་འབྱིན་རྔུབ་ར། ད་གོ་བདེ་བོ་བྱས་ནས་ཞུས་ན་ང་ཚོ་དབུགས་གཏོང་ལེན་དེ་ར། དབུགས་ཀྱི་གཙང་མ་དེ་ཡར་ལེན། ཨ་ནི་དབུགས་བཙོག་པོ་དེ་མར་བཏང་ཡས་ཀྱི་ལས་འགན་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གློ་བའི་ནང་ལོགས་ལ་ཁོ་རང་ད་དུམ་བུ་མང་པོ་ཡོད་རེད། དེའི་ནང་ལོགས་ལ་གློ་བ་གི་ནང་ལོགས་ལ་ད་རླུང་གི་དྭངས་སྙིགས་དེ་ཕྱེ། དྭངས་མ་དེ་ང་ཚོ་ཁྲག་རྩ་བརྒྱུད་ནས་གཟུགས་པོ་ལ་ཕར་བཏང་ཡས་དང་། ཨ་ནི་སྙིགས་མ་དེ་མར་ཕྱི་ལོགས་ལ་མར་དོར་ཡས་ཀྱི་ལས་འགན་གཙོ་བོ་ཅིག་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཡང་གློ་བ་ལ་འདི་མ་ཡིན་པའི་གི་ལས་ཀ་ད་དཔེར་ན་ཆ་བཞག་ན་ང་ཚོ་གི་ད་དོ་བདག་གི་ད་ལྟ་དུ་བ་ཡོད་པའི་གི་ཐ་མག་དེ་ཚོ་འཐེན་དུས་ཙམ་པ་ལ་ཡང་ང་ཚོ་གི་ཕོ་བ་དེ་ལས་ཀྱི་སྐྱུར་རྩི་དེ་མང་པོ་ཅིག་བཟོ་གི་འདུག་བ། སྐྱུར་རྩི་དེ་མང་པོ་བཟོས་དུས་ཡང་གློ་བ་ཁོ་རང་གི་དེ་འདྲའི་གི་སྟངས་འཛིན་བྱེད་ཀྱི་ར། ཡང་རླུང་བཙོག་པོ་དེ་མང་པོ་ཡོད་དུས་སྐྱུར་གྱི་རིགས་དེ་མང་པོ་འཕེལ་གྱི་ཡོད་དུས་ད་དེའི་གི་བཙོག་པོ་དེ་མར་ཕྱི་ལོགས་ལ་བཏང་ཡ་ལ་ཡང་ཁོ་རང་གི་ལས་ཀ་སྣོན་པའི་དེ་འདྲའི་ར་ཁ་སྣོན་དེ་འདྲ་བྱེད་ཀྱི་ཡང་ཁོ་རང་ལ་དེ་འདྲའི་གི་ཅིག་ནུས་པ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་གློ་བའི་ནང་ལོགས་ལ་ད་ལྟ་སྔོན་འགོག་གི་ཆ་ཤས་ཅིག་ཡོད་རེད། འདི་གིས་ད་གློ་བ་ཁོ་རང་ལ་ཅིག་གཉན་ཁའི་རིགས་དེ་མང་པོ་ཡོང་གི་འདུག་ང་ཚོ་གློ་བ་ལ་ད་ཆུང་ཆུང་ཆམ་པ་ནས་བྱས་ནས་གློ་བ་གི་གཉན་ཁ་མང་པོ་ཡོད་དུས་འདི་སྔོན་འགོག་བྱེད་ཀྱི་ཡང་ཁོ་རང་ལ་ནུས་པ་ཅིག་ཡོད་རེད། ད་འདི་གས་དེ་ང་ཚོ་ཤེས་དགོས་ཡ་གི་བྱ་ལས་གཙོ་བོ་ཅིག་འདི་ཆགས་བསྡད་ཀྱི་འདུག་སྨན་ཁང་ལ་ཐ་མག་འཐེན་ཅིག་དཀའ་ངལ་འཕྲད་མཁན་མི་མང་པོ་ཞིག་སླེབས་ཀྱི་རེད་ར། འདི་ནང་ནས་གཙོ་བོ་ད་ལྟ་ང་ཚོ་དྷ་རམ་ས་ལ་གཡས་གཡོན་ལ་བསྡད་མཁན་འདི་ད་རྒྱ་གར་མང་པོ་ཞིག་སླེབས་ཀྱི་འདུག་ཁོ་རང་ཚོའི་ཐ་མག་འདི་ད་ད་ལྟ་འདི་རེད་ཤག་ཁོང་ཚོ་གི་ཨིན་སྐད་ཐོག་ཞུས་ན་ལོ་ཀལ་པོ་རོ་ཌག་ར། བི་ཌི་བི་ཌི་ལབ་ཡ་ཞིག་འདུག་འདི་དེ་ནམ་རྒྱུན་ཐ་མག་ལས་ཏོག་ཙམ་སྡུག་གི་འདུག་བྱས་ཙང་འདི་ཁོང་ཚོ་ཐག་རིང་པོ་འཐེན་རྒྱུན་རིང་པོ་འཐེན་དེ་འདྲ་བྱེད་དུས་ཙམ་ལ་ར། འདི་གི་དཀའ་ངལ་གཙོ་བོ་འདི་ག་རེ་ཤག་ལབ་ན་ང་ཚོ་དབུགས་བསགས་ན་ཚ་ཨེ་སི་མ་ལབ་ར། དེ་འདྲས་བྱས། ཨ་ནི་ད་ཚོ་ངས་སྔོན་ལ་ཞུས་པ་ནང་བཞིན་ན་ཚ་རྒྱུན་རིང་པོ་ནས་chronic obstructive pulmonary disease ལབ་དུས་ཙམ་ལ་འདི་ནང་ལོགས་ལ་ཨ་ནི་ན་ཚ་ཁག་གཉིས་chronic bronchitis ལབ་ཡ་དང་emphysema ལབ་འདྲ་ལབ་ཡ་དེ་འདྲ་ཆགས་ཀྱི་འདུག་ཨ་ནི་འདི་ཚོ་ཁོ་རང་ཚོ་སྨན་ཁང་སླེབས་དུས་ཙམ་ལ་ཁོ་རང་ཚོས་ད་སྨན་ཁང་སླེབས་དུས་ཙམ་ལ་རྟགས་མཚན་བསྟན་ཡ་ཞིག་ཡོད་རེད་བ། དེ་ཚོ་དཔེ་ན་བོ་བྱས་ནས་སླེབས་ཡོད་རེད། དབུགས་བཏང་མ་ཐུབ། དབུགས་བསགས་རེད་བ། ཨ་ནི་གཟུགས་པོའི་ནང་ལོགས་ཀྱི་སྲོག་རླུང་འདི་གའི་བརྒྱ་ཆ་ཉུང་ཉུང་ཆགས། ཨ་ནི་སྐད་ཆ་ཡི་ཕར་ཚུར་བཤད་མ་ཐུབ། མཚམས་མཚམས་ཨ་ནི་འཁྲུལ་སྣང་ཡོང་ཡ་དེ་འདྲའི་confusion ལབ་ཡོད་རེད་ཨིན་སྐད་ཐོག་ནས། དེ་འདྲའི་ཆགས་ཡ་གི་ནད་པ་མང་པོ་འདུག་རེད་བ། ཨ་ ཨ་ནི་གཞན་པ་ད་ནི་ད་ལྟ་ཁའི་ཐོག་ནས་ཡང་སྨྱོ་རྫས་བེད་སྤྱོད་བཏང་ཡ་རིགས་མང་པོ་ཞིག་འདུག་བ། འདི་ཚོའི་ཐོག་ནས་ཡིན་ན་ཨ་ནི་ང་ཚོ་ཡང་ལྕེ་ལེ་དང་མིད་པ་རླུང་འགྲོ་ལམ་ཁ་འགྲོ་ས་དང་ཨ་ནི་ཁ་ལག་འགྲོ་ས་ལམ་ཁ་བྱས་འདི་གཡས་གཡོན་གྱི་ཨ་ནི་འདི་གས་ཀྱི་ཨ་ནི་ཡང་སྐྲན་ན་ཡ་འདི་འདྲའི་ན་ཚ་མང་པོ་ཞིག་ཡོང་ས་རེད། གོ་སྐབས་དེ་བརྒྱུད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་རྡོ་ཐག་ཐ་མག་དང་རྡོ་ཐལ་རིགས་ལོངས་སུ་སྤྱོད་པ་ཡིན་ན། དེས་གཟུགས་པོའི་འཕྲོད་བསྟེན་ཐོག་ལ་གནོད་གཞིར་འགྱུར་གྱི་ཡིན་པའི་བརྡ་ལན་དང་། བརྡ་ལན་དེ་བརྒྱུད་ཐ་མག་རྡོ་ཐག་ལ་སོགས་པ་ལོངས་སུ་སྤྱོད་མཁན་ཉུང་དུ་འགྲོ་བའི་རེ་བ་བཅངས་བཞིན་ཡོད་སྐོར་གསུངས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།